ཆེད་དུ་ཚབས་ཆེན་པོ་གཅིག་དེ་ཆགས་བསྡད་ཡོད་རེད། སོ་སོ་གི་རྐུབ་བཀྱག་གི་དོན་དུ་མིང་གི་དོན་དུ་ལ་ཡ། ཨ་ནི་ད་ག་ནང་བཞིན་དཔལ་འབྱོར་བསྡུ་རབས་ཀྱི་ཆེད་དུ་ལ་ཡ། ཨ་ནི་རྒྱལ་ཁབ་ཀྱི་ཁེ་ཕན་གཡང་ལ་གཡུག་གི་རེད། ཨ་ནི་ད་དེ་འདྲས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་བྱེད་དུས་ག་ནས་ཅིག་ག་དུས་ཡིན་ན་འོས་ཤོག་སློང་བའི་སྐབས་དེ་ལ་ཡ་བཟའ་ཚང་མཉམ་པོ་འགྲོ་གི་རེད། ཨ་ནི་ཅིག་ཕྱི་ལ་རྣམ་འགྱུར་སྟོན་དུས་རྦད་དེ་ཞེ་པོ་ཅིག་འཆམ་མདོག་ཁ་པོ་སྟོན་གི་རེད། འཆམ་པོ་ཡོད་ན་ནི་ཡག་ཤོས་རེད། འཆམ་པོ་མེད་ན་ཡང་རྣམ་འགྱུར་ད་ག་རང་བསྟན་གི་རེད། ཨ་ནི་ད་ག་ནང་བཞིན་ཅིག་སྤུ་གུ་དེ་ཚོ་ཡོད་ན་ནི་མཉམ་པོ་ཁྲིད་འགྲོ་གི་རེད། དེ་བྱེད་དུས་ག་ནས་ཚབས་ཆེན་པོ་གཅིག་ལྟ་སྟངས་འདི་རེད། གཅིག་དེ་ག་རེ་ཟེར་ན། བཟའ་ཚང་ཕ་མ་འགྲིག་མ་འགྲིག་དཀའ་ངལ། འགྲིག་མ་འགྲིག་གི་དཀའ་ངལ་ཡོང་དུས་འདི་སྤུ་གུ་གིས་མཐོང་འོང་དུས་ཧ་གོ་འོང་དུས་ག་ནས་སྤུ་གུ་གི་སེམས་ལ་ཧ་ལས་པའི་མ་སྐྱིད་པ་སླེབས་ཀྱི་ཡོད་རེད། དམིགས་བསལ་གྱི་སྤུ་གུ་ལོ་10 11 12་དེ་འདྲས། ཧ་ལས་པའི་མ་སྐྱིད་པ། ཕ་མ་གཉིས་གཅིག་འགྲིག་མ་འགྲིག་ཕ་དེ་གཅིག་མཉམ་པོ་དགའ་བོ་བྱས་ཡིན་ན་རེད། ད་རྒྱུ་མཚན་དེ་འདྲ་ཞིག་ལ་ཐུག་ནས་ལོག་གཡེམ་བྱས་ནས་ཨ་ནི་ཕ་མ་གཉིས་མ་འཆམ་པ། ཨ་ནི་གཅིག་འཛིང་ཤག་རྟག་པར་ཞིག་འཁྲུག་པ། ཨ་ནི་ཁ་བྲལ་གནས་སྟངས་བྱེད་དུས་ག་ནས་སྤུ་གུ་འདི་གའི་ལས་འོག་ལ་ཡ་ཧ་ལས་པའི་སེམས་པ་མ་སྐྱིད་པ། ཨ་ནི་ཁོ་རང་ཚོ་གི་འཛམ་བུ་གླིང་ཁོ་རང་ཚོ་གཉིད་ལམ་ཡོད་བསམ་བསམ་དེ་ད་འཐོར་སོང་ཨ་བསམ་པའི་གི་དེ་འདྲ་ཞིག་སླེབས་འདུག་རྗེས་ལ་སྤུ་གུ་འདི་གའི་ཡིན་ན་མ་སྐྱིད་པ་ཞེ་པོ་བྱས། ཨ་ནི་གཅིག་གི་རླུང་ཚ་བོ་ཆགས་ཡས་དང་ཨ་ནི་སྤུ་གུ་དྲག་ཤུགས་དང་གདུག་རྩུབ་ལ་ཡ་ལམ་ལ་འགྲོ་ཡས་དང་། འདི་འདྲའི་གི་སྤུ་གུ་ཤེས་ཡོན་ལ་སྐྱོན་རྒྱག་ཡས་དང་སློབ་གྲྭར་འགྲོ་ཡས་ལ་སྐྱོན་རྒྱག་ཡས་དང་། སེམས་ཀྱི་བདེ་སྐྱིད་ལ་སྐྱོན་རྒྱག་ཡས་དང་མ་འོངས་པ་གི་ཨ་ནི་དམིགས་ཡུལ་ལ་སྐྱོན་རྒྱག་ཡས་དང་། འདི་འདྲའི་གི་སྐྱོན་ཤུགས་ཆེན་པོ་ག་ས་ག་ནས་ཐེབས་འོང་དུས་ག་ནི་ནང་གི་ཕ་མ་ཟེར་མཁན་དེ་ལ་ཡ་བཟའ་ཟླ་ཟེར་མཁན་དེ་བར་ལ་དཀའ་ངལ་འཕྲད་འོང་དུས། འདི་འདྲའི་བྱེད་མཁན་མེད་ཅེས་ཀྱི་ཨ་ནི་ལས་ཁུངས་ལ་ཡར་སླེབས་པ་ཡིན་ན་དེ་རྒྱལ་ཁབ་ད་ཁེ་ཕན་ད་གཡང་ལ་གཡུག་ཐག་ཆོད་རེད། ད་འདི་འདྲའི་གི་ལྟ་སྟངས་ཅིག་ཡོད་རེད། དེ་བྱེད་དུས་ཞེ་པོ་གནད་འགག་ཆེན་པོ་བརྩི་གི་རེད། ད་དེ་འདྲ་ཡིན་དུས་ག་ནས་ང་ཚོ་སྲིད་སྐྱོང་ལ་ད་དེ་འདུག་མི་འདུག་ཨ་ནི་ལྟ་གི་ལྟ་གི་བྱེད་ད་རེད་བ། ད་འདི་ནས་བདེ་སྐྱིད་ཆོས་དབྱངས་ལ་གནས་ཚུལ་འདི་བྱས། རྒྱ་རི་སྒྲོལ་མ་གི་གནས་ཚུལ་འདི་བྱས། ད་འདི་ནས་ད་ལྟ་བསྟན་འཛིན་ཉི་མ་ཟེར་ཡང་རྡ་རམ་ས་ལ་ཞིག་བ། ད་དེ་ལོ་ཆུང་ཆུང་རེད་ད། ཁོ་རང་སྤུ་གུ་རེད་ཟེར་ན་མ་འགྲིག་ཡོད་མ་རེད། ཡང་འདི་ལ་ཁོས་གི་ཡང་གང་ལྟར་དབང་ཆ་བེད་སྤྱོད་ལོག་པ་བྱས་ནས་ལུས་འབྲེལ་བྱས་པ་རེད་བ། ཟླ་སྒྲོན་ལ་ཡང་ཟླ་སྒྲོན་ཤར་གླིང་ལ་ཡང་ད་ག་རང་རེད། ཡང་ཁོ་རང་ཕ་གི་སྲིད་སྐྱོང་ཡིན་ན་ཅི་ཡིན་ཟེར་ད་གང་ལྟར། ད་གང་ལྟར་ཁོས་མཉམ་པོ་ཉལ་ན་ཉལ་རེད་མ་གཏོགས་མ་ཉལ་ན་ལས་ཀ་ནི་སྤེལ་གི་ཡིན། གནས་སྤོས་བཏང་གི་ཡིན། རྩ་དགོངས་སྤྲད་གི་ཡིན་ཟེར་ལ་ད་དེ་འདྲས་ཀྱི་ཞེད་སྣང་བསྐུལ་བྱས། ཟླ་སྒྲོན་ལ་ཡ་ད་གང་ལྟར་བེད་སྤྱོད་བྱས་པ་རེད་བ། ད་ག་ནང་བཞིན་ཟླ་སྒྲོན་གྱི་གྲོགས་མོ་ད་ལྟ་ཁེ་ན་ཌ་ཝ་ཤིང་ཊོན་ཌི་སི་ལ་ཡ་ལས་ཀ་བྱེད་ཀྱི་ཡོད་པ། བསྟན་འཛིན་དཔལ་སྐྱིད་ཡང་མོ་ལ་ད་ག་རང་བྱས་པ་རེད་བ། ཡང་སྲིད་སྐྱོང་གི་ལས་ཁུངས་ཀྱི་དབང་ཆ་བེད་སྤྱོད་ལོག་པ་བྱས། ཨ་ནི་མོ་ལ་ཡ་ད་གང་ལྟར་སེག་ཤུ་ཨལ་ཨ་སོལ་ཟེར་ན་རེད། ད་གང་ལྟར་དབང་ཆ་བེད་སྤྱོད་ལོག་པ་བྱས་ནས་ཡང་ནུས་ཤུགས་སྤྲད་ནས་ཨ་ནི་ལུས་འབྲེལ་བྱས་པ་རེད། མཐའ་མ་དེ་ལ་ཡ་ད་ད་ལྟ་ཟླ་སྒྲོན་དང་ད་ལྟ་བསྟན་འཛིན་དཔལ་སྐྱིད་གཉིས་ཀ་ད་ལས་ཀ་ནས་མར་རྩ་དགོངས་ཞུས་པ་རེད། བསྟན་འཛིན་དཔལ་སྐྱིད་ད་ལྟ་ཝ་ཤིང་ཊོན་ནས་ལས་ཀ་ནས་མར་རྩ་དགོངས་ཞུས་པ་རེད། ཟླ་སྒྲོན་རྡ་རམ་ས་ལ་མོ་རང་གི་བོད་མི་སྒྲིག་འཛུགས་ཀྱི་ལས་ཀ་ནས་མར་རྩ་དགོངས་ཞུས་པ་རེད། རྒྱུ་མཚན་དེ་ཕྱི་ལ་བཤད་མ་ཤེས་ཤེས་རེད་མ་གཏོགས་རྒྱུ་མཚན་ཐུག་ས་གཙོ་བོ་ཞིག་དེ་ཐུག་བསྡད་ཡོད་རེད། བསྟན་འཛིན་དཔལ་སྐྱིད་ལ་ཡ་ད་འདི་གི་བློ་བཟང་སངས་རྒྱས་ཀྱིས་དབང་ཆ་བེད་སྤྱོད་ལོག་པ་བྱས་བྱས་ཞོན་ནས་ཨ་ནི་འདི་ཨ་ནི་བསྟན་འཛིན་དཔལ་སྐྱིད་ཁྱོ་ག་གི་མིག་མཐོང་ལག་ཟིན་བྱུང་བ་རེད་བ། ད་བྱེད་དུས་མཐའ་མ་དེ་ལ་ཡ་ད་ཁྱོ་ག་ལ་ཡ་གདམ་ག་གང་ཡོད་མ་རེད། ཨ་ནི་བསྟན་འཛིན་དཔལ་སྐྱིད་གཡུག་ནས་འགྲོ་ཁེལ་རེད། ད་དེ་གཡུག་ནས་འགྲོ་དགོས་ཁེལ་གྱི་གནས་སྟངས་དེ་བཟོ་མཁན་སུ་རེད། དེ་ད་ལྟ་ཁྱེད་རང་ཚོ་གི་མདུན་ལ་ཡ་ཁ་མཁས་པོ་སྐད་ཆ་བཤད་བསྡད་ནས་ཨ་ནི་ཨམ་པ་ལ་ཁྲིད་ཀྱིན་འགྲོ་བསྡད་མཁན་ད་བློ་བཟང་སེང་གེ་ཟེར་མཁན་དེ་རེད་བ། ད་ནང་མི་གཅིག་གཏོར་བཤིག་བཏང་བ་རེད་བ། ནང་མི་གཅིག་ཚེ་ས་རེད་བ། ད་དེ་ནས་མར་ལན་དྲངས་འོང་དུས་ག་ནས་གཅིག་ཚེ་གི་མི་འདུག་བ། ནང་མི་གཅིག་གི་བདེ་སྐྱིད་གཏོར་བཤིག་བཏང་བ་རེད་བ། བཟའ་ཟླ་གཉིས་བར་ལ་ཡ་འཛུལ་ཞུགས་བྱས་པ་རེད་བ། བཟའ་ཟླ་གཉིས་བར་ལ་དཀྲུགས་རེད་བ། ད་འདི་ཚབས་ཆེ་ཆུང་ག་ག་ཟེར་མེད་ད་ཤེས་ཀྱི་རེད་བ་ཚང་མས། ད་སྲིད་སྐྱོང་གི་ད་ཅིག་ལུས་འབྲེལ་བྱེད་ས་ཡོད་ན་མེད་ན་ཟེར་ན་རེད། ད་ག་རེད། མཐའ་མ་དེ་ཁོ་རང་ལས་ཁུངས་མ་སླེབས་སྔོན་ལ་ཡ་ཕ་གི་ཧར་ཝར་ལ་ཡ་ད་གང་ལྟར་ཞིབ་འཇུག